ཡན་གྱི་ཆེན་པོ་ཚུལ་ལྡན་ཉི་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། ད་སྐལ་ད་ནང་མཚམས་དུ་བྱ་མ་གཏོགས། སྟོན་པ་ཐུགས་རྗེ་ཅན་ལ་གསོལ་བ་འདེབས། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་ལས་འཁྲུངས་སྐུ་ལ་འགན་འཁྲུངས་མེད། ད་ལྟ་ལྷོ་ནུབ་གྲུམ་བུ་གང་ན་བཞུགས། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། གངས་རི་ཐོད་དཀར་རིན་ཆེན་སྙིང་པོ་འགར། ཡོན་ཏན་ཀུན་འབྱུང་དགའ་བའི་སྐྱེད་ཚལ་དུ། སྙིང་གཏིང་གསལ་རིག་པའི་རྣལ་འབྱོར་ལ། ཀློང་ཆེན་རབ་འབྱམས་ཞབས་ལ་གསོལ་བ་འདེབས། སྣང་བ་མཛད་པའི་རྒྱན་དྲུག་12དང་། ཐུགས་རྗེ་ལུང་རྟོགས་མཉམ་པའི་ཐབས་ལྔ་ཡང་། རྣམ་གྲོལ་དམ་པར་རིག་པའི་བརྟུལ་ཞུགས་ཀྱིས། འཁོར་འདས་ཆོས་སྐུར་རྟོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། དྲི་མེད་འོད་ཟེར་ཞབས་ཀྱིས་བདག་སྐྱོང་ཕྱིར། ཤེས་བྱ་ཀུན་ལྡན་འགྲོ་ལ་ཆོས་སྩལ་དེ་ལ། དྲི་མེད་འོད་ཟེར་ཡང་སྤྲུལ་ཐུབ་བསྟན་མཛད། འོད་གསལ་ཀློང་ཆེན་ནམ་མཁའི་རྣལ་འབྱོར་ལ། འཇིགས་མེད་གླིང་པའི་ཞབས་ལ་གསོལ་བ་འདེབས། རིག་སྟོང་རྒྱ་གར་གཞོན་ནུའི་བྱིན་རླབས་ལས། དགོངས་པ་ཀློང་བཞི་རོལ་པ་དེ་ཀ་གྲོལ། ལུང་རྟོགས་ཆོས་མཛོད་རྒྱ་མཚོའི་མངའ་བདག་མཆོག། མི་ཕམ་འཇམ་དབྱངས་རྣམ་རྒྱལ་ལ་གསོལ་བ་འདེབས། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇའ་འོད་ཐུགས་ཀྱི་བྱིན་རླབས་ཡིད་ལ་སྨིན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། ཀློང་གི་རྟོགས་པ་འཕོ་བར་བྱིན་གྱིས་རློབས། འཇིགས་མེད་རྒྱ་མཚོ་བརྩོན་འགྲུས་དཀར་ལ་དབང་། ཕུན་ཚོགས་བསླབ་པ་གསུམ་གྱི་ཡོན་ཏན་རྫོགས། དཔའ་བོའི་ཕན་བདེ་འབྱུང་གནས་རིན་པོ་ཆེ། བདེ་མཆོག་དཔལ་ལྡན་བླ་མར་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། རྩ་བའི་བླ་མ་རྣམས་ཀྱིས་བདག་སྐྱོང་ཕྱིར། འོ་ལགས་སོ། དགེ་འདུན་འདུས་པ་རྒྱ་མཚོའི་ཞབས་དྲུང་དུ་ཟེར་ན་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཞུ་བ་ཡིན་རེད། ད་ཞུ་བ་ཡིན་རེད། ཡིན་ནི་ད་རྣམ་པ་ཚོ་དང་ཅང་དུ་ན་ཞུ་ཡོང་རྒྱུ་ཟེར་བའི་མི་རང་ངོས་ནས་ཡིན་ན་ཅིག་ཞུ་ནི་ཞུ་རྒྱུ་གི་ཅིག་གི་ཡོན་ཏན་ཅིག་དགོས་ན་འདྲ། རང་ཁ་ན་བཤད་དེ་ན་ཁོག་ན་ཤེས་དེ་ན་དེ་ན་ཡོན་ཏན་ཚེ་ན། ད་ངོ་མ་ངོ་མ་ཡིན་ན་ཅང་སྣ་གཅིག་ཀྱང་ཅང་མེད་ཚ་ཟིག་ཡིན་ནི་རེད། ང་རང་ག་རང་མ་ཤེས་ས་ཅི་ཡང་ཡོད་ནི་མ་རེད་རེད། དེ་རྣམ་པ་ཚོ་ཡིན་ན་འདི་ན་སློབ་གཉེར་བ་དག་དང་ཤེས་ཡོན་པ་དག་དང་། དེ་ན་ཕྱོགས་ས་ས་སོ་སོ་ནས་ཡོང་ནས་བླ་མ་དགེ་བའི་བཤེས་གཉེན་མང་པོ་མང་པོ་བྱོན་མྱོང་། ད་དེའི་དཀྱིལ་ཟིག་ནས་ཅིག་དེ་ཅིག་འདྲ་མི་འདྲ་ཅིག་ཁྱིམ་ཚང་གང་ཤར་ཚུལ་དེ་ནས་ཅི་དྲན་གང་དྲན་འདྲ་ཅིག་མང་པོ་བཤད་ཐུབ་ད་ན། ཞེ་ཡིག་ཆ་ནས་ང་མི་ཅིག་མ་བཟོད་པ་མ་མཛའ་བ་དང་མ་འོས་པ་འདྲ་ཟིག་ཡིན་འདུག་ནི་རེད་ཀྱི། གནས་ཚུལ་དང་མ་མཐུན་པ་ཚུལ་དེ་ནི་ཆོས་དང་མ་མཐུན་པ་ཚུལ་དེ་ནི་འདྲ་ཞིག་ཡིན་འདྲ་ཞིག་ཡིན་འདྲ་ཅིག་ཡོད་ནི་རེད། དེ་དེ་ཡིན་ན་ད་ལྟ་ཟིག་འདི་ཟིག་ཟིག་ན་ཅིག་ཟིག་ཤོར་སོང་བའི་བླ་མ་རྣམ་པའི་དག་སོང་གི་དེ་དེ་དེ་རྣམ་པའི་རང་སྐད་མ་གཏོགས་པ་ཙམ། དེ་དང་དེ་དེ་འདི་ལྷན་ཚོགས་ཀྱི་རྣམ་པ་སུ་གང་སུ་ཡིན་ན། ང་ཅག་ཅིག་ད་གྲྭ་རུ་གྲོང་ཆོས་ལྟར་དང་རུ་ཆི་ཧྲོ་གྲོགས་ལྟར་དང་ཡིན་ན་རེད། དེ་དེ་མིན་དེ་ད་དེ་དེ་རང་གི་དོན་མདོར་ན་བསམ་ཚུལ་ཟེར་དགོས་ན་ལྟ་ཚུལ་ཟེར་དགོས་ན། འོ་ཅིག་ཅི་དྲན་གང་དྲན་རང་ང་འབྲེལ་མེད་ཀྱི་སྐད་ཆ་འབྱུང་མེད་ཀྱི་གཏམ། ཅིག་ད་དེ་མི་ཆ་ད་གྲྭ་རུ་གྲོང་ཆོས་རུ་ཆི་ཧྲོ་གྲོགས་ལྟར་དང་ཡིན་ན། དེ་རང་ང་ཁ་བརྡ་ཟིག་ཚུར་རྒྱལ་བ་འདྲ་ཞིག་དགོས་ན་འདྲ། དེ་མི་ཟིག་མ་གཏོགས་ཅང་གནས་ལུགས་ཅན་གྱི་སྐད་ཆ་ཟིག་རྒྱུ་མཚན་ཅན་གྱི་ཅང་གཏམ་ཟིག་རྣམ་པ་ཚོ་ཅང་གཞན་གྱི་ཅང་བ་ནི་མ་རེད་རེད། དེ་ལྟ་ཡིན་ན་ད་དེ་རིང་གི་དུས་ཚོད་འདི་ཡིན་ན་ཚོ་འཇམ་བླ་མ་བླ་མ་རིན་པོ་ཆེ་མི་ཕམ་ཚང་ད་སྐུ་འཁྲུངས་དེའི་ཉིན་ཅན་པོ་ཟེར་བ་དེའི་ཚེས་གྲངས་ཅན་པོ། ད་དེ་རིང་ཅན་པོ་འཁྲུངས་ནི་ཡིན་ནི་ཅན་པོ་དེའི་འཁྲུངས་སྐར་ཟེར་དགོས་ན་ད་དེ་བབ་ཡོད་ནི་རེད། དུས་ཚོད་འདི་ཚོ་ཡིན་ན་རྒྱུན་ལྡན་ཟིག་ཏུ་མ་འདྲ་ས་ནས་དེ་དུས་ཚོད་དམིགས་བསལ་བ་ཟིག་ཡིན་རྒྱུ་ཅང་བཤད་མ་དགོས་པ་ལྟར་ཡིན་ནི་རེད། འཇམ་མགོན་མི་ཕམ་པ་འདྲ་ཟིག་ཡིན་ན་བླ་མ་ཨོ་རྒྱན་ཆེན་པོ། མི་ཕམ་རྒྱ་མཚོའི་མཐའ་མི་ལྕགས་གླང་གྱུར། ལྟ་བ་ངན་པའི་གྲུབ་མཐའ་ནུབ་པ་དང་། གསང་སྔགས་བསྟན་པའི་མདངས་ཤིང་ཉིན་མོར་བྱེད་ད་གསུངས་མེད་ན། འཇམ་དཔལ་མི་ཕམ་པའི་ད་མཛད་པ་འཕྲིན་ལས་ཚང་མ་བླ་མ་ཨོ་རྒྱན་ཆེན་པོ་བཀའ་ལུང་གཏེར་ལུང་གི་ནང་ན་གསུངས་པ་ལྟར་ལྟ་ན། དེ་འདྲ་བ་ཟིག་གི་ནི་ད་སྤྲུལ་པའི་གཏེར་སྟོན་13་ལས་རོ་ལངས་པ་འདྲ། མཁྱེན་བརྩེ་ཡེ་ཤེས་རྡོ་རྗེ་འདྲ། ཀོང་སྤྲུལ་རིན་པོ་ཆེ་འདྲ། དེ་རྣམ་པ་ཚོས་འཇམ་མགོན་མི་ཕམ་པ་འདི་ནི་དེ་མགོན་པོ་འཇམ་པའི་དབྱངས་བསམ་བཞིན་དུ་དགེ་བའི་བཤེས་གཉེན་གྱི་གཟུགས་སུ་བྱོན་པ་ཞིག་ཡིན་གསུངས་པས་ན། སྤྲུལ་པའི་གཏེར་སྟོན་མང་པོ་མང་པོ་ཞིག་གིས་གསུངས་གནང་ནས་འོ་འདི་ལྟར་ན། དེ་འདྲ་ཡང་འཇམ་མཁྱེན་བརྩེ་དབང་པོ་འདྲ། བཀའ་བརྒྱུད་འདི་གི་གཏེར་སྟོན་དེ་ཡང་མི་ཕམ་མགོན་པོའི་དགོངས་དོན་ཇི་བཞིན་དུ། འཇམ་པའི་དབྱངས་ཀྱིས་ཤེས་བྱ་ཀུན་ལ་མཁས། ཕྱོགས་ལས་རྣམ་རྒྱལ་ཆོས་ཀྱི་གྲགས་པ་ལྟར། སྙན་པའི་རྒྱ་མཚོར་སྐུ་ཅན་ཁྱབ་གྱུར་ཅིག་གསུངས་པས་ན། ད་འཇམ་མཁྱེན་བརྩེ་དབང་པོ་འཇམ་མགོན་མི་ཕམ་པ་ལ་དོན་རྣམ་པ་བཞི། རྒྱུ་མཚན་རྣམ་པ་བཞི་དང་འབྲེལ་བའི་སྒོ་ནས། དེ་ནི་འཇམ་མགོན་མི་ཕམ་པའི་མཚན་གྱི་དོན་དུ་ད་རྒྱུ་མཚན་རྣམ་པ་བཞི་དང་འབྲེལ་བའི་སྒོ་ནས་གསུངས་གནང་ཡོད་ན་འདྲ། དེ་དེ་འདྲ་བ་ཞིག་ད་མགོན་པོ་འཇམ་པའི་དབྱངས་བསམ་བཞིན་དགེ་བའི་བཤེས་གཉེན་གྱི་གཟུགས་སུ་བྱོན་པ་ཞིག་ཡིན་ནོ་ལ་ཅང་ད་བླ་མེད་པ་དེ་ནི་ཡིན་བསྡད་ཡོད་ན། དེ་རང་རེ་ནམ་ཡང་དེ་རིང་འདི་ན་བཞུགས་པའི་ལྷན་ཚོགས་ཀྱི་དེ་སློབ་གཉེར་བ་ཚང་མ་དེ་འཇམ་མགོན་མི་ཕམ་པའི་བསྟན་བཤིག་པ་སྐྱེ་བོ་དེ་དག་བསམ་བློ་སྔ་འགྱུར་ཆེ་བ་དྲུག་ལྡན་ཟེར་དགོས་ན་འདྲ། སྔ་འགྱུར་རིག་འཛིན་བརྒྱུད་པའི་གྲུབ་མཐའ་ན་ཡོད་ནི་དེའི་གྲུབ་མཐའ་འཛིན་པ་ཏག་ཏག་དེ་ཡིན་ད་ཡོད་ན་རེད། དེ་ཡིན་ད་ཡོད་ཀྱི་དེ་ཧ་ལས་པ་ཅང་ལས་དང་སྐལ་བ་ལྡན་པ་ཧ་ཅང་གི་དེ་དེ་རང་རང་སོ་སོ་བསོད་ནམས་བསགས་པའི་ལག་རྗེས་ལས་བྱུང་བ་འོང་ནི་ཡིན་གྱི་དེ། ཀློང་ཆེན་ཆོས་ཀྱི་རྗེ་བོ་ཧོར་དཀར་དཔོན་སློབ་རྣམ་དཔྱོད་ཅན་ཞིག་ཡིན་ན། ད་ལྟ་ཚུལ་དང་གསུམ་ཟེར་ན་རྒྱུ་མཚན་རྣམ་པ་སྒོ་ནས་ཡིན་ན། ལས་དང་སྐལ་ལྡན་གྱི་གང་ཟག་སྔ་འགྱུར་རིག་འཛིན་བརྒྱུད་པའི་གྲུབ་མཐའ་ན་ཡོད་པ་ཚང་མ་དེ་ཡིན་ཚུལ་གྱི་རྣམ་གཞག་རྡོ་རྗེ་ཚིག་གི་ཡང་ནས་ཡང་དུ་བསྔགས་བརྗོད་གནང་ཡོད་པ་ལྟ་བུ་རེད། དེ་དེ་མིན་ན་དེ་རང་འདིར་བཞུགས་པ་ཚང་མ་དང་མི་ཆ་སྔ་འགྱུར་རིག་འཛིན་བརྒྱུད་པའི་བསྟན་བཤིག་དེའི་རྒྱུ་མཚན། དེའི་གྲུབ་མཐའ་ན་ཡོད་ནི་དེ་གྲུབ་མཐའ་འཛིན་པ་ཚང་མ་ཡིན་ད་བ་ནི་རེད། དེ་དེ་ཡིན་ན་ལ་ཅང་གྲུབ་མཐའ་འཛིན་པ་ཟིག་དང་བརྒྱུད་པ་འཛིན་ནི་ཟིག་གི་ད་རང་རང་སོ་སོའི་རྒྱུད་འཛིན་བྱེད་དགོས་ཡི་བརྒྱུད་པ་སྐྱོང་དགོས་ན། དེ་བརྒྱུད་པ་གང་སྐྱོང་དགོས་ན་གཙོ་བོ་བསྟན་པ་སྐྱོང་དགོས་ཀྱི་དེ་མ་གཏོགས་ཁ་ཁ་ཅང་མ་དགོས་རེད། བསྟན་པ་དེ་ཡང་ནི་ད་གཙོ་བོ་མི་ཆ་བོད་གངས་ཀྱི་ལྗོངས་དེ་ན་སྒྲུབ་པའི་ཤིང་རྟ་བརྒྱད་ཅེས་ཡོངས་སུ་གྲགས་པ་དེ་རེད། ཚང་མ་དེའང་སྟོན་པ་གཅིག་གི་བསྟན་པ། བསྟན་པ་དེའང་རྣམ་པར་དག་པ། སྒྲུབ་བྱེད་ཤིང་རྟ་བརྒྱད་པོ་གང་ཡིན་ན་ད། དེ་རང་རང་སོ་སོའི་རང་ལམ་དུ་བསྐྱངས་ན་རང་རང་སོ་སོའི་རང་འཁྲིའི་གོ་མང་། དེ་རང་རང་སོ་སོའི་གཞུང་ན་བཤད་པ་འདི་ཚོ་ཡིན་ན། དེ་ཚང་མ་དེ་ཡིན་ན་ད་བསྟན་པ་རྣམ་པར་དག་པ་ཡིན་ནོ་དེ་ད། དེ་ཚང་མ་དེ་ཨ་ན་མ་ན་ཡིན་ད་ཡོད་ནོ་དེ་ལ་ཁྱད་པར་གང་ཡང་མེད་ནོ་ད། ད་དེའི་ནང་ནས་ང་ཅག་འདི་ན་ད་གསང་སྔགས་སྔ་འགྱུར་བའི་བསྟན་བཤིག་པ་སྐྱེ་ནི་ཟེར་གི། གསང་སྔགས་སྔ་འགྱུར་བའི་བསྟན་པ་དེ་འཛིན་དགོས་ན། དེ་བསྟན་པ་འཛིན་དགོས་ན་ད་བསྟན་པ་གོང་མ་འཇམ་མགོན་མི་ཕམ་པའི་ཡིག་ཆ་དག་གཙོ་བོ་བྱེད་ས་ཟེར་གི་སྟེང་ནས་སྔ་འགྱུར་རིག་འཛིན་པའི་གཞུང་ལ་དེ་རང་རང་གི་ན་ཐོས་བསམ་དེ་འཆད་ཉན། དེ་འདྲ་བ་ཟིག་གི་མཁས་པའི་བྱ་བ་འཆད་པ་རྩོད་པ་རྩོམ་པ་དག་གསུམ་གྱི་སྒོ་ནས་བསྟན་པ་སྐྱོང་ལུགས་སུ་མ་གཏོགས་ཁ་ཁ་ཅང་མེད་ནོ། ལུང་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་པ་ན། དེ་ལྟར་ད་བསྟན་པ་འཛིན་དགོས་ཏེ། ད་གཙོ་བོ་ལུང་གི་ཆོས་ལ་འཆད་ཉན་རྟོགས་པའི་ཆོས་ལ་སྒོམ་སྒྲུབ་ཡིན་གྱི་མ་གཏོགས་ཁ་ཁ་ཅང་བསྟན་པ་འཛིན་སྐྱོང་སྤེལ་ལུགས་ཀྱི་ཐབས་ལ་ཁ་ཁ་ཅང་མེད་ནོ་ཡིན་དང་དེ། དེ་དེས་ན་ནི་ང་ཅག་ལུང་གི་བསྟན་པ་འཛིན་དགོས་ཀྱི། ང་ཅག་སྔ་འགྱུར་རྙིང་མའི་གཙོ་བོ་དེ་ལྟ་གྲུབ། སྔ་འགྱུར་རྙིང་མའི་དེ་གཞི་ལམ་འབྲས་བུའི་རྣམ་གཞག་ལྟ་གྲུབ་ཐེག་པའི་གྲུབ་མཐའི་འཛིན་མཚམས། དེ་ཚོ་ཚང་མ་ལ་ང་ཅག་འཆད་ཉན་དང་འཆད་རྩོད་ཡོད་རྒྱུ་དང་། སྔ་འགྱུར་རྙིང་པའི་གཞུང་ལ་ཐོས་བསམ་ཡོད་རྒྱུ། བློ་སྦྱོང་ཡེད་དེ་ཟེར་པ་ན་དེ་ད་ཚོ་ད་ང་ཅག་རང་སོ་སོའི་ཕྲག་ཏུ་བབ་པ། ང་ཅག་རང་སོ་སོའི་བོད་པའི་འགན་དང་ཕྲག་ཏུ་བབ་པའི་ལས་ཀ་འདྲ་བོ་ཡིན་ད་ཡོད་ནི་རེད། དེ་དེ་ཡིན་ན་དེ་ང་ཅག་དཔེར་ན་བཤད་དགོས་དེ་ཡོད། ད་ལྟ་གྲུབ་མཐའི་འཛིན་མཚམས་དེ་དང་། བོད་གངས་ཅན་ལྗོངས་ན་གངས་ཅན་འཇམ་དབྱངས་རྣམ་གསུམ་ཡོད། གངས་ཅན་འཇམ་དབྱངས་རྣམ་གསུམ་ཡོད་རྒྱུ་ལྟ་གྲུབ་ཀྱི་འཛིན་མཚམས་ཀྱི་བརྗོད་བྱ་དེ་དང་། དོན་གཅིག་ན་ལ་ཁྱབ་གང་ཡོད་ནི་མ་རེད་དེ། མཐར་ཐུག་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ཐབས་ཤིག་ཡིན་རྒྱུ་དང་། དེ་ནི་དེ་ན་སྟོན་པ་སངས་རྒྱས་ཀྱི་བཀའ་དགོངས་པ་འགྲེལ་ནི་ཡོད། ཕྱག་སྲོལ་དག་པའི་དམ་ཚིག་ཡིན་པ་ལ་འགལ་བ་གང་ཡོད་ནི་མ་རེད་དེ། བྱམས་པ་མགོན་པོ་གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི། དབང་ཡང་ཕྱི་ནང་ཡང་མེད་ཅན་གྱི་ཕྱིར། མཐར་ཐུག་པའི་ལམ་དང་རྗེས་མཐུན་པ། དེའང་དྲང་དྲང་བཀའ་བཞིན་སྤྱི་བོར་བླང་། གསུངས་ནས་ཚང་མ་དེའང་དྲང་དྲང་སངས་རྒྱས་ཀྱི་བཀའ་བཞིན་དུ་སྤྱི་བོར་བླངས་ན་ཆོག་གསུངས་ནི་རེད། ཡིན་ན་ད་ལྟ་ཕྱོགས་གསུམ་དུ་བྱེད་པ་ན་རང་རང་གི་ལྟ་གྲུབ་རང་རང་གི་གྲུབ་མཐའ། དེའི་འཛིན་ཚུལ་བྱེད་པ་ན་རྩལ་དུ་འདོན་ཚུལ་གྱི་ཁྱད་པར་དེའང་ང་ཚོ་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གིས་འདི་གསུངས་ལྟར་ནི་རེད། གངས་ཅན་འཇམ་དབྱངས་རྣམ་གསུམ་གྱི་གཞུང་ཆེན་གྱི་ནང་ན་ད་ཅིག་གསུང་སྟངས་རྩལ་དུ་འདོན་ཚུལ་དུ་མི་འདྲ་བ་གསུམ་ཡོད་གསུངས་ནི་རེད། དེའི་ནང་ནས་ཡིན་ན་འདི་ད་འཇམ་མགོན་ས་སྐྱ་པཎ་ཆེན་འདྲ་ཟིག་ཡིན་ན། གཙོ་བོ་འདི་རིག་པའི་རྣོ་སོ་འདྲ་བོ་དེ་རྩལ་དུ་བཏོན་ནས་ནི་རྩལ་དུ་འདོན་རྒྱུ་དང་། འཇམ་མགོན་ས་སྐྱ་པཎ་ཆེན་གྱི་ད་གྲུབ་མཐའ་འཛིན་སྟངས་ཟེར་དགོས་ན་འདྲ་གི་སྐྱོང་སྟངས་ཟེར་དགོས་ན་རྩལ་དུ་འདོན་ཚུལ་དེ་དེ་ཡིན་གསུངས། དེ་འདྲ་བ་ཟིག་གི་ནི་རྗེ་བདག་ཉིད་ཆེན་པོ་འདྲ་ཟིག་གི་ཡིན་ན། ད་མདོ་སྔགས་ཀྱི་གཞུང་གང་དང་གང་ཡིན་ན་གཙོ་བོ་ངོ་མ་དེ་ད་ཚིག་གི་ཞིབ་ཆ། ཚིག་གི་ཞིབ་ཆ་འདྲ་བ་དེ་རྩལ་དུ་འདོན་ནས་ནི། ད་གཙོ་བོ་དེའི་སྟེང་ནས་གྲུབ་མཐའ་སྐྱོང་སྟངས་ཟེར་བ་ན་འཛིན་ཚུལ་ཟེར་བ་རྩལ་འདོན་མཛད་ཚུལ་འདྲ་བ་དེ། གཙོ་བོ་ཚིག་གི་དེ་འཛིན་ཚུལ་གྱི་སྟེང་ནས་ཞིབ་ཆ་འདྲ་བ་དེ་རྩལ་དུ་མཛད་དུ་སོང་ཟེར་དང་། དེ་རྗེ་བདག་ཉིད་ཆེན་པོ་གསུང་སྟངས་ཡིན་གསུངས་ནི་རེད། དེ་ད་སང་སྔ་འགྱུར་བའི་དད་པའི་ཤིང་རྟ་བ་ཆེན་པོ་ཀུན་མཁྱེན་པཎ་ཆེན་རབ་འབྱམས་འདྲ་ཟིག་གི་ཡིན་ན། ད་གཙོ་བོ་འདྲ་བོ་དེ་དེ་དོན་གྱི་ཟབ་གནད་དེ་རྩལ་དུ་འདོན་ནས་ནི་དེ་གསུང་རྒྱུ་དང་། ཀློང་ཆེན་ཆོས་ཀྱི་རྒྱལ་པོ་གཞུང་གི་ནང་དེ་འཛིན་ཚུལ་ཟེར་དགོས་ན་འདྲ་བའི་བཞེད་ཚུལ་ཟེར་དགོས་ན། རྩལ་འདོན་མཛད་ཚུལ། འོ་དེ་དེ་གཙོ་བོ་རང་ཚིག་གི་བྱ་སྟངས་ཙམ་ཟེར་བ་རྩལ་འདོན་མཛད་པ་མ་ཡིན། རེད་ན་རིག་པའི་རྣོ་སོ་ལས་ཀྱང་དོན་གྱི་ཟབ་གནད་དེ་གལ་ཆེན་དོན་ཆེན་ཡིན་པ་གང་མེད་ན། དེ་ལྟར་གཙོ་བོ་མ་དེ་དོན་གྱི་ཟབ་གནད་འདྲ་བོ་དེ་རྩལ་འདོན་མཛད་དེ་གསུང་སྟངས་ཅན་པོ་དེ་ཡིན་གསུངས་ཡོད་ན། བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གིས་དེ་གསུངས་ད་རེད། དེ་ལྟ་ཡིན་ན་སྤྱིར་གངས་ཅན་འཇམ་དབྱངས་རྣམ་གསུམ་དེ། བོད་ན་ཡོད་པའི་གྲུབ་མཐའི་ཤིང་རྟ་བརྒྱད་དེ། དེ་ཚོ་ཚང་མ་ཡིན་ན། ཅིག་ལྟ་གྲུབ་དང་དེའི་འཛིན་ཚུལ་ཟེར་དགོས་ན་ད་གཞི་རིམ་འབྲས་བུའི་རྣམ་གཞག་རེད་མ་གཏོགས་ཚང་མ་གོ་རེད། དེ་གཞི་རིམ་འབྲས་བུའི་རྣམ་གཞག་དེ་བྱ་ག་ཡང་། མཐར་ཐུག་གི་ན་ལ་དགོངས་པ་དོན་དུ་གཅིག་ཡིན་ལྟ་བུ་ནི་རེད། འཇམ་དབྱངས་བླ་མའི་དབུ་མ་རྒྱན་གྱི་སྤྱི་དོན་དེ་ནང་ན་གསུངས་ནི་འདྲ་རེད། ཁ་སང་། མཁས་པ་རྣམས་ཀྱི་དགོངས་པ་གཅིག་སངས་རྒྱས་གྲུབ་ཐོབ་དགོངས་པ་ནི། གཅིག་གིས་མཁས་ཀུན་དང་གཅིག་སྨྲ་ཡང་གསུངས་པའི་འཇམ་དབྱངས་ཀྱིས་གསུངས་ཡོད་ནི་འདྲ་བོ་ཡིན་ནི་རེད། ཡིན་ན་ད་ནི་ཡང་རང་རང་སོ་སོ་གནས་སྐབས་གནས་སྐབས་ཀྱི་ཅིག་ལྟ་གྲུབ་ཐེག་པའི་གྲུབ་མཐའི་འཛིན་མཚམས་འདྲ་བོ་དང་ཡང་ཁྱད་པར་དེ་མེད་ནི་རེད་ཟེར་ན་དེའང་ཡིན་ནི་མ་རེད། སྤྱིར་གྱི་དོན་གྱི་ནང་ལ་དགོངས་པ་གཅིག་ཡིན་ན་ད་ལྟ་གྲུབ་ལ་ཡང་འཛིན་མཚམས་དེ་མི་འདྲ་བ་ཡོད། འཛིན་མཚམས་མི་འདྲ་ས་ཡོད་ནི་དེ་ཚོ་ཚང་མའི་སྟེང་དུ་ན་སློབ་གཉེར་བ་རྣམས་ཡིན་ན་དེའི་ཐོག་ནས་འཛིན་མཚམས་མི་འདྲ་ས་བོ་སྟེང་ནས་མི་འདྲ་ས་བོའི་སྟེང་ནས་དེ་གཞན་ལུགས་དགག་རང་ལུགས་བཞག་དེ་ལ་རྩོད་པ་རུང་བ་དང་བཅས་པའི་སྒོ་ནས་མཁས་པའི་བྱ་བ་དགག་སྒྲུབ་སྤང་གསུམ་གྱི་རྣམ་གཞག་ཅིག་ཡིན་ན་དེ་བཤད་དགོས་དེ་དེ་ཧ་ལས་པ་གལ་ཆེན་དེ་འདྲ་བ་རེད། མི་འདིའི་ཕྱིར་དུ་རྒྱལ་བ་ཐམས་ཅད་ཀྱི་དགོངས་ཀློང་ཡང་གཅིག་ཡིན། མཁས་པ་རྣམས་ཀྱི་དགོངས་པའང་མཐར་ཐུག་གི་ན་ལ་གཅིག་ཡིན་ན་ད། གནས་སྐབས་དོན་དེའི་རྩལ་འདོན་ཙམ་ཡང་ཁྱད་པར་མ་གོ། ཁ་སང་དུ་ཡ་དུ་མ་སི་ཆ་ག་གཅིག་ཡིན་ན་ཡོད་ཟེར་ན་ད། དེ་ལྟ་ན་གཅིག་ས་ན་གཅིག་ས་ཡོད་ནི་རེད། སྟོན་པ་གཅིག་གི་བསྟན་པ་ཡིན་ནི་རེད། འོ་རེད། དེ་དེ་འདི་དངོས་པོ་གནས་ལུགས་དང་མཐུན་པ་རིགས་པའི་རྗེས་སུ་འབྲང་ངེས་ནི། ལྟ་གྲུབ་དག་པའི་དོན་ལ་འཇུག་གི་ཡོད་དེ། དེ་དེ་གཅིག་ས་ཡ་ཕྱིར་གི་ལོས་ཡོད་དེ། དེ་གཅིག་ན་ཆ་མི་ཆོག་རྒྱ་ཆ་མེད་ས་ཡིན་ནི་རེད། རེད་ད་ནི་ཡང་རྣམ་པ་ཀུན་ཏུ་ཁ་སང་དུ་ཡ་རེ་མ་རེ་ཚང་མ་དང་ཡོངས་སུ་རྫོགས་པ་གཅིག་པ་རེད་འོ་ཟེར་ན་ད། དེ་ཡང་ཅིག་གཅིག་པ་ཡིན་ཡ་ཡིན་ནི་མ་རེད་ད། དེ་ཡང་ཁ་སང་དུ་དགོན་པ་གཅིག་ཏག་ཏག་རེད་འོ་ཅི་དེ་བཤད་ཉན་ཉན་ཉན་ནི་མ་རེད་ང་། དེའང་བཤད་ན་རང་རང་གི་ད་བསྟན་པ་འཛིན་སྐྱོང་ཐོག་ནས་བཤད་ན་བསྟན་པ་མ་ནི་ཉམས་རྒུད་ཀྱི་སྔ་ལྟས་ཟིག་ཡང་ཙམ་མེད་ན། འཇམ་མགོན་ས་སྐྱ་པཎ་ཆེན་དུ་གསུངས་འོ་ན། འཇམ་མགོན་ས་པཎ་གི་མ་འོངས་པ་ཟིག་ཡང་ན་འོ་ད་ཅིག་མཁས་གྲུབ་ཚང་མ་ཟེར་དགོས་ན་སྔ་ཕྱི་མཁས་པ་རྣམས་ཀྱི་ཅིག་བཞེད་མཚམས་ལྟར་ན་གྲུབ་མཐའི་རྣམ་གྲངས་ལྟར་ཡོངས་སུ་རྫོགས་པ་དང་དགོངས་པ་གཅིག་ཡིན་དགོངས་པ་གཅིག་ཡིན་ཅེས་བཤད་ན་དེ་བསྟན་པ་ཉམས་པའི་སྔ་ལྟས་ཟིག་རེད་གསུངས་པ་རེད་མ་གཏོགས། དེ་དབུ་མེད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་བྱ་ཆེ་བོ་ཟིག་ཞུས་ཡིན་ན་ཞིབ་ཀྱི་ཆེ་བོ་ཟིག་འཇོག་རྒྱུ་ཡིན། འཇམ་མགོན་ས་སྐྱ་པཎ་ཆེན་དུ་མ་གསུངས་སུ་འུ་རེད་ད། དེ་དེ་མིན་དེ་ཡང་རང་རང་སོ་སོའི་གྲུབ་མཐའི་བཞེད་མཚམས་འདྲ་བོ་ད་ལྟ་བྱ་དགའི་སྟེང་ནས་མཁས་པ་རྣམས་ཀྱིས་གཞུང་གི་ནི་ཁྱོད་ཚིག་གི་ཟུར་ཙམ་ལ་ཡང་གོ་རྒྱུ་ཡོད་ཙ་ད་ཚིག་གི་ཟུར་ཙམ་ལ་ཡང་དེ་དོན་དག་ཆེན་པོ་ཡོད་ཙ་ཟིག་གི་དག་གི་སོང་མི་འདུག་མ་གཏོགས་ཅིག་དགོས་མེད་ད་དོན་མེད་ད་རང་དེ་ཡང་ཅིག་སོང་ན་ད་ཅིག་གཞན་ཟིག་འཇིགས་ལུགས་ཟིག་ད་དེ་མོ་ཟིག་གི་སྟེང་ནས་རྩ་བ་ནས་སོང་རྒྱུ་མེད་འདུག་འཇང་ལམ་ངེས་ཤེས་སྒྲོན་ནས་མགོ་ན་མར་ཏོ་སོང་ཡིན་ན། གཞན་གྱི་རྗེས་སུ་བློ་ལ་མཁས་པའི་ཕྱིར། རང་གི་རྣམ་པར་དཔྱོད་པ་ལ་ཁོ་ལ། དྲིས་པའི་ལན་དུ་ཉེ་བར་སྡོམ་མཛོད་དང་ནི་གི་རྣམ་དཔྱོད་མཐོང་བ་བཞིན་དུ་གསལ་སོང་བས། འཇང་ལམ་ངེས་སོང་བས་ན་དེ་དེ་འདྲ་བ་ཡིན་ན་རེད་དེ་དེ་ཡིན་དུས་འདི་ཚོ་ནི་ལྟ་གྲུབ་ཀྱི་འཛིན་མཚམས་དང་། དོན་དག་རྣམ་པར་བྱ་དཔེར་ན་འཇམ་མགོན་ནོར་བུ་པ་འདྲ་ཡིན་ན། ཀློང་ཆེན་ཆོས་ཀྱི་རྗེ་བོ་གསུང་སྟངས་ལྟར་དུ། གཙོ་བོ་ཀྱི་གྲུབ་མཐའ་གང་ལྟ་གྲུབ་གང་སོང་ན་གཙོ་བོ་དང་པོ་མེད་དུ་དོན་གྱི་ཟག་འདི་འདྲ་བ་དུ་རྩ་དོན་ལྟར་དེ་ན་མདོ་སྔགས་ཀྱི་ཆོས་གང་སོང་ན། དེ་ཡི་གསུང་རྒྱུ་དུ་ཀློང་ཆེན་ཆོས་ཀྱི་རྗེ་བོ་རང་གི་གསུང་བ་ནང་བཞིན་དུ་སོང་བ་ན་རེད། འཇང་ལམ་མིའི་དབུ་མ་རྒྱན་གྱི་སྤྱི་དོན་གྱི་ནང་ན། བློ་འཆར་མང་དུ་སྨྲ་བའི་བཅུད་བསྡུས་ཏེ། དབང་པོ་ཀུན་གྱི་རྩ་བ་སྲོག་བཞིན་དུ། གྲུབ་མཐའི་ཟབ་གནད་རྒྱན་ཆེར་ཟིན་པའི་བློ། ཆུ་ལས་འོ་མ་འབྱེད་པའི་ངང་མོ་ལྟ་བུར་གོ་གསུངས་པས་ན། དེ་ལྟར་གྱི་གྲུབ་མཐའ་ཟིག་ག་ལྟ་གྲུབ་ཟིག་འདོད་ན་གཙོ་བོ་བརྗོད་བྱའི་དོན་དེའི་སྟེང་དུ་ལྟ་ན་གནད་དེའི་སྟེང་དུ་འཇུག་མི་ཉན། འདི་འཇང་ལམ་མི་དུ་སོང་བ་ན་རེད། དེ་མི་གཅིག་ཚིག་གི་ཟེར་དུས་ཟིག་ད་ཚིག་གི་བཤད་སྟངས་ཟིག་གི་སྟེང་ནས་དེ་ཡ་ལི་མ་ལི་བཤད་གི་བསྡད་ན་ཚིག་དོན་གྱི་གནད་ཅིག་ཡོད་རྩ་ནས་ཟིན་ནི་མ་རེད། ཚིག་གི་མཐའ་གཅིག་ཏུ་ཅིག་ཚིག་དེ་དང་མཐའ་བཅད་དེ་ནི་བཤད་དགོས་ན་རྩ་ནས་ཡོང་ནི་མ་རེད་སོང་བ་འཇང་ལམ་མི་དབུ་མ་རྒྱན་གི་ནང་ན་དཔེར་ན་ཚིག་གི་མཐའ་བཅད་དེ་བཤད་བཤད་ན་ཅང་མ་རང་ཅང་མཐའ་ཆོད་ཀྱི་མེད་ནི་ཨ་འདྲ་ནི་རིགས་ད་ཐོག་བཤད་ནི་འདྲ་ཟིག་ཡ་ནི་སོང་བས་ན། དེ་དཔེ་ཆ་ལྟ་བཞག་རེད་ན་འཇང་ལམ་མི་སོང་བ་ནི་རེད་ན། དེ་ཚོ་དེ་ཅིག་གྲུབ་མཐའ་འདྲ་ཟིག་ན་ལྟ་གྲུབ་དག་པའི་ཟབ་གནད་དེ་ཚོ་དེ་རྗེས་ན་དེ་ཟབ་དོན་སྙིང་པོ་འདྲ་བོ་དེ་དེའི་སྟེང་ནས་གནད་དུ་ཟིན་ཏེ་འཇོག་དགོས་རྒྱུ་དང་མ་ཐབས་མེད་ཚིག་འཇང་ལམ་མིའི་དབུ་མ་རྒྱན་གྱི་སྤྱི་དོན་དེ་འདྲ་བར་སྐབས་ཀྱི་ཚིགས་བཅད་ཅིག་གི་ནང་ན་ཡོད་རེད། རྒྱ་ཆེར་འཆད་ཅེས་སྣ་མང་མོད་ཀྱང་། ཟབ་དོན་ཤེས་ཤིང་མྱོང་བ་ཤིན་ཏུ་དཀོན་གསུངས་པ་རེད། ཟབ་ནི་ཆོས་ཟབ་རིག་པའི་གྲུབ་མཆོག་ཅན། ཡོད་ན་ཟབ་དོན་གྲུབ་མཆོག་འདི་མྱོང་ཞིག་གསུངས་པ་ནི་ཟབ་དོན་འདི་མྱོང་དགོས་གསུངས་པ་རེད། དེ་དེའི་སྟེང་ནས་ཟབ་མོ་སྒྲུབ་བྱེད་དོན་འདྲ་བོ་སྟེང་དེའི་གྲུབ་མཐའི་འཛིན་མཚམས་ཟིག་ཡིན་ན་ད། དེ་ཚོ་ད་ཧ་ལས་པ་གལ་ཆེ་སོང་བས་ན་འཇང་ལམ་མི་སོང་ན་ད་སོང་བ་ནི་འཇམ་མགོན་ས་སྐྱ་པཎ་ཆེན་ད་སོང་བ་ན་དེ་གྲུབ་མཐའ་ནི་ཡིན་ན་ས་ལམ་གྱི་རྣམ་གཞག་ཟིག་ནི་ཡིན་ན་དེ་ཚོ་ཚང་མ་ད་ལམ་དེ་གནད་དེ་འཆུག་མི་ཉན། ལམ་དེ་གནད་དེ་འཆུག་ཚར་ནས་བཟུང་སྟེ་དེ་ཡང་འཆུག་ནི་ཡིན་ན་གྲུབ་མཐའ་ཟིག་ཡིན་ན་གནད་དེ་དག་པ་འཆུག་དེ་སྒྲུབ་བྱེད་གནད་དེ་དག་པ་དོན་དེ་དག་པ་འཆུག་སོང་ཚར་ནས་བཟུང་སྟེ། ད་དེ་གྲུབ་མཐའ་ཡིན་ན་འཆུག་ཡོད་དགོས་པ་མ་རེད། ད་མ་ཧ་ཟེར་ན་ཅང་དེ་མ་འཆུག་ས་ཅིག་ཡོད་ནི་མ་རེད་ན། དེ་ཡང་དོན་དེ་གནད་དེ་འཆུག་མི་ཉན། དེ་ཡན་ལག་རེད་ད་བརྗོད་བྱ་ཕྲན་བུ་རེད་ད་ཕྲན་ཚེགས་རེད་ད་ག་ཁི་ལི་རེ་འཆུག་སོང་ན་ད་ཅང་སྐྱོན་ནི་མ་རེད་སོང་བས་ན། འཇམ་མགོན་ས་སྐྱ་པཎ་ཆེན་དུ་ད་སོང་བ་ནི་རེད། འཇང་ལམ་མི་སོང་ཚུལ་ན་ཡང་ད་སོང་བ་ནི་རེད། དེ་དེ་མིན་ཡིན་ན་ད་ཆ་རྣམ་པ་ཚོ་འདི་ཡང་འདི་ན་བཞུགས་ཡོད་ནི་འདི་ཆ་ད་གསར་སྐྱེས་ཡོད་སློབ་གཉེར་བ་ཤེས་ཡོན་པ། དེ་ལྟ་ནི་སྔ་འགྱུར་རིག་འཛིན་བརྒྱུད་པའི་གྲུབ་མཐའ་ན་ཡོད་ནི། དེའི་གྲུབ་མཐའ་འཛིན་ནི། བརྒྱུད་པ་འཛིན་ནི། འོ་དེ་མི་ད་ལྟ་ཡིན་ད་འོ་དེ། དེ་རྣམ་པ་ཚོ་མང་མ་འཇིགས་རེད། དེ་ཁྱེད་རྣམ་པ་ཚོ་འདི་དགོན་པ་འདི་ཡི་ནི་གི་དགོན་པ་འདི་ཚོ་ཡིན་ན་འཇམ་མགོན་སྨོན་ལམ་གྱི་ཡིག་ཆ་ལ་གཞན་དང་མི་འདྲ་བ་ཆེད་དུ་འདི་སློབ་སྦྱོང་ཡིན། ཆེད་དུ་དེ་འབད་པ་ཡིན། དེ་ཁོ་ན་རྩལ་དུ་བཏོན། དེ་ཁོ་ན་ལ་ཆེད་སྦྱོང་ཡིན། ད་ཕལ་ཆེར་ང་ཅག་རིགས་གཅིག་རྐང་འཛིན་ཚོ་དེ་ནི་ཐང་འདྲ་ཟིག་མིན་གྱི་མེད་ཀྱི་རྐང་སྟབས་བཟང་བས་ནི་ཁྱེད་རྣམ་པ་འོས་ན་སློབ་སྦྱོང་ཡོད་པ་ ཡོད་ནི་རེད། དེ་དུ་ཚོ་ཡིན་ན་ཧ་ལས་པ་ཡག་ཡིན་ནི་རེད། རྣམ་པ་ཚོས་བཤད་པ་དང་ཅི་ཟེར་རང་ཡིན་ཚ་དེ་འདྲ་བ་ནི་རེད། ང་ཅག་སྔ་འགྱུར་རྙིང་མའི་བསྟན་བྱ་བ་ཟིག་སྐྱེའོ། དེ་བསྟན་པ་འཛིན་ནི་གྲྭ་ཟིག་ན་ཡོད་ནི་རེད། དེ་བདེན་པ་ཟིག་ཏུ་འཛིན་དགོས་ཏེ། ཁྱེད་རྣམ་པས་བཤད་པ་འདྲ་བོ་ཕྱག་བྲིས་འདྲ་བོ་ད་འདིའི་སྐབས་དེ་དག་ཧ་ལས་པ་ཡིན། ང་ཚོའི་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གིས་ད་གསུངས་ད། ཁོང་ཡིན་ན་དུས་རྒྱུན་དུ་མ་ཐོན་ན་ཁོང་གི་དང་པོ་དེ་སྔ་འགྱུར་རིག་འཛིན་གྲུབ་པའི་གཞུང་འཇམ་མགོན་མི་ཕམ་པ་ཀུན་མཁྱེན་རོང་ཀློང་རྣམ་གཉིས། ཨོ་དེ་རྣམ་པ་ཚོ་གཞུང་དེ་མར་རང་སྐྱོང་དུ་ཚིག་ཤག་ཤག་རང་སྐད་དུ་དཔེ་ཤག་ཤག་ཟིག་གི་ནི་ལྟ་གྲུབ་དེ་ཟབ་སྦྱོང་ཟིག་ཡིན་ཡིན་ནི། སློབ་སྦྱོང་ཟིག་ཡིན་ཡིན་ནི། དེ་ཡང་དེ་ནི་སྔ་འགྱུར་རིག་འཛིན་གྲུབ་པའི་གཞུང་དེའི་ལྟ་གྲུབ་དེའི་ཐོག་དེ་ནི་ངེས་པ་འཁྲུངས་ནས་རྐང་ཚིག་ཤག་ཤག་རང་སྐད་ཐབས་ཤག་ཤག་ཟིག་གི་ལོག་ཚར་རྒྱབ་དེ། དེ་ཅིག་དུས་ཚོད་དེ་འདི་ར་འདྲ་མ་ཐོན་ན། དེ་ཀྱང་དེ་དེ་ཅིག་ཚད་ཀྱི་ལ་སོགས་པའི་མཁས་པ་གཞན་གྱིས་བཟུང་བ་ལྟར་ན་ཅིག་ཐུགས་བསམ་རེ་ཡོད་ཀྱི་ད་ཅིག་བླ་མ་རེ་བསྟེན་རྒྱུ་འདྲ། འོ་ད་དེ་ཚོ་ཞོག་གི་ཡིན་ན་ད། ཁོང་གི་དེ་སྒོ་སྒོང་ཡིན་ན། འོ་ཁོང་གི་དེ་ག་དེ་བསམ་མྱོང་སོང་བས་ང་ཅིག་ད་སོང་ནི་རེད། ཡིན་ད་ད་ནི་ཁོང་གི་ཅིག་སྔ་འགྱུར་རིག་འཛིན་གྲུབ་པའི་གཞུང་དེ་ཁོང་གི་ཅིག་དེ་ཡོད་ད་གཞུང་འདིར་ཟེར་དགོས་ན། ད་ད་ལྟ་ཅང་མ་ག་ར་ཤོད་ནས་ནི་ད་ཕལ་ཆེར་ཅིག་ལོ་ལྔ་དྲུག་ཟིག་གི་རིང་ཁོང་གི་གཞུང་འདི་རེད་གོ། དར་རྒྱུ་ཟེར་ན་དེ་འདྲ་དོན་སོང་ནི་རེད། ཅང་གཞུང་མ་གོ་ནི་རེད། ད་ནི་ད་ཁོང་གི་ནི་ངོ་མས་ད་སྔ་འགྱུར་བའི་གཞུང་དེ་ཁོང་གི་གཞུང་འདིར་ཟིག་དེ་ཡེ་ཁོམ། དར་རྒྱུ་དེ་མིན་ནི་ཁ་ཁ་ཆ་བ་ཁོང་གི་ཨ་ཙི་ཙི་ཨ་ཅིག་སློབ་སྦྱོང་ཡིན་ད་ཟེར་མ་ཁོམ། ད་ནི་དུས་ཚོད་དེ་འགྱུར་བའི་དབང་དུ་སོང་ནི་རེད། དེ་འགྱུར་གི་དབང་དུ་སོང་ནི་ཡིན་ད་ནི་དེ་ཁོང་གི་འདང་ཞིབ་མོ་བརྒྱབ་དུས་ད་ནི་ཁོང་གི་དཔེ་མེད་ཚིག་ཉན་ཡོད་ཚུལ། ཁོང་གི་སྔ་ཕྱི་ཅིག་དགུང་ལོ་ཉུང་དུས་ཟིག་ག་ནི་སྔ་འགྱུར་བའི་གཞུང་དེ་ཅིག་ཐུགས་བསམ་ཡག་ཟིག་ཡེ་དེ་མ་ལག་ནི་རང་ཅིག་གྲུབ་མཐའ་གཞན་དེ་ཅིག་ཐུགས་བསམ་དེ་ཡི་ཅིག་རྗེས་འཇུག་དེ་ཡི་ཡུ་མོ་ཅག་ཡར་རྒྱས་མ་དེ་ཡི་བལྟས་ན། དེ་སྔ་འགྱུར་བའི་གཞུང་དང་སྔ་འགྱུར་བའི་ལྟ་གྲུབ་དེ་གང་བ་ཅང་ཕན་མེད་དེ་ཅིག་ངེས་པ་གཏིང་ཚུགས་པ་འདང་སྟེ་ཅིག་ཨ་ཅེ་ཟིག་ཅིག་ཡོང་ཡོད་ཀྱི་མ་རེད། ད་ནི་ད་སྐབས་ནི་ཁོང་གི་ངོ་མས་བསམ་ན་སྔ་འགྱུར་བའི་ལྟ་གྲུབ་ཀུན་ལ་ཡིན་ན་ཅིག་ཡིད་ཆེས་འདྲོངས་ཤག་ཤག་དང་ངེས་པ་འདྲོངས་ཤག་ཤག་ཟེར་ལོག་ཡོད་གི། དེ་ཁོང་གི་ཀུན་སློང་འདང་བརྒྱབ་ན་ད་ཁོང་ཆི་འཇལ་གི། ང་ཚོས་ཁོང་དུ་སོང་འགྲོ་ན་ཁོང་གི་ཁོང་ཐང་རེ་འདང་བརྒྱབ་སྟེ་ཁོ་སྔ་འགྱུར་རིག་འཛིན་གྱི་པའི་བསྟན་བཤད་ཟེར་ཡག་ཅིག་སྐྱེས། ལུས་རྟེན་འདིའི་སྟེང་ང་ཡིན་ན་ཆོས་རྫོགས་པ་ཆེན་པོ་ལས་ཉམས་སུ་ལེན་ཏེ་ལགས། སྔ་འགྱུར་རིག་འཛིན་གྱི་པའི་བསྟན་བཤད་པ་རེ་ཅིག་སྐྱེས་ཡིན་ན། སྔ་འགྱུར་རིག་འཛིན་གྱི་པའི་གཞུང་དེ་ཚོ་ཁོང་གི་ཐུགས་བསམ་ཡག་རེ་ཡིན་ཏེ་ལགས་ཡག་གི། དེ་འདང་རེ་བརྒྱབ་སྟེ་ཁོང་རྒན་ལ་ཚིག་གི། ཁོང་གི་ཅིག་གཟབ་ས་ནང་ཚུད་ཐང་རེ་ཁོ་རྒན་ལ་ཚིག་གི་བྲོ་ལ་ཚིག་གི་ཁོང་གི་གཟབ་སའི་ནང་ཚུད་ན་ནི་ཁོང་རེ་ཅིག་ཕག་ར་རེ་ཐོན་ན་ཡོད་གི་ཐུག་གི་སོང་ན་ནི་ཁོང་རྒན་ལ་ཚིག་གི་སྔ་འགྱུར་བའི་བསྟན་བཤད་ཟེར་དེ་ནི་དེ་སྐད་ག་གི་ད་སྔ་འགྱུར་བའི་གཞུང་དེ་ནི་ཅིག་ཐུགས་བསམ་ཡག་རེ་ཡེ་དེ་ལགས་ཡག་གི། དེ་ཚོའི་ཐུབ་པ་ནི་གཞུང་དེ་རིགས་ལ་རེ་ཡི་ཡིན་ནི། འོ་དེ་ཡི་ཧ་ཡིན་ནི་གྲུབ་མཐའི་རང་རྐྱང་ཚུགས་པ་རེ་ལགས་ཡག་གི། ཁོང་རྒན་ལ་ཚིག་གི། ཙམ་ཡིན་ན་ཁོང་རྒན་ལ་ཚིག་གི་ནི་ཁོང་དེ་ཕག་ར་རེ་ཚུགས་ཡོད་གི་ཐུག་གི་སོང་ཡིན་ནི། བླ་མ་རིན་པོ་ཆེ་ཡིད་བཞིན་ནོར་ཚང་ག་དུ་སོང་ནི་རེད་ནི། དེ་རྣམ་པ་ཚོ་མང་མང་ཅིག་རེད། འདིར་བཞུགས་ཀྱི་དགེ་འདུན་པ་རྣམ་པས་ཡིན་ན། དེ་རྣམ་པས་ད་མང་ཆེ་ས་དུ་ཉིད་ཀྱི་ཚོ་གི་བླ་མ་རྣམ་པ་ཡིན་ནི་རེད། སྐབས་འདི་ནི་འདི་ནས་དེ་དུ་ད་རེས་ཁྱེད་རྣམ་པས་ཡ་རབས་གཞུང་ཞུ། གཞུང་ས་གཞུང་དེ་ཚོ་ཚང་མ་ཡིན་ན་དེ་འཇམ་མགོན་ནོར་བུའི་གཞུང་མདོ་སྔགས་ཀྱི་ཆོས་ཚན་གང་དང་གང་བྱུང་རྒྱུ། ད་དེ་ཡང་མདོ་སྔགས་ཆ་ཚང་ཡིན་ནི་རེད། ཆ་མ་ཚང་བ་གང་ཡང་བྱུང་བ་མ་རེད་དེ། འདི་ན་བསྟན་བཅོས་སྨོན་ལམ་གྱི་ནང་ན་ད། སྐལ་བཟང་གདུལ་བྱའི་མདོ་དང་སྔགས་སུ། སྐལ་བཟང་གདུལ་བྱའི་མདོ་དང་སྔགས་ཀྱི་ཚུལ། ཉམས་སུ་ལེན་ལ་གཞན་དྲིང་མི་འཇོག་པར་གསུངས་ཡིན་ནོ། དེ་དུས་བཀའ་དང་དགོངས་པ་འགྲེལ་བའི་གཞུང་དོན་རྫོགས་གསུངས་ཡིན་ནོ། བཀའ་དང་དགོངས་པ་འགྲེལ་བའི་གཞུང་ཁ་སང་དེའི་ནང་ན་རྫོགས་ཡོད་གསུངས་པ་ནི་འདི་དང་། དེའང་ཀྱང་མཉམ་ཉིད་བདེན་གསུང་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོ་ཆོས་ཀྱི་ནོར་བུས་མངོན་པར་བརྒྱན། མདོ་དང་སྔགས་ཀྱི་ལམ་བཟང་བཟང་དུ་འདྲེན། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་གསུངས་ཡིན་ནམ། མདོ་དང་སྔགས་ཀྱི་ལམ་བཟང་། མདོ་སྔགས་ཀྱི་ལམ་བཟང་གཉིས། མདོ་དང་སྔགས་གཉིས་ཀྱི་ལམ་གཉིས་ཀ་གཉིས་ཀ་བཟང་འབྲེལ་གྱི་སྒོ་ནས། མདོ་སྔགས་བཟང་འབྲེལ་གྱི་སྒོ་ནས་ལྟ་གྲུབ་སྐྱོང་རྒྱུ། མདོ་སྔགས་བཟང་འབྲེལ་གྱི་སྒོ་ནས་ཉམས་ལེན་ཡེད་རྒྱུ། དེ་དག་ཚོ་ཚང་མ་དུ་འཇམ་མགོན་ནོར་བུའི་གསུང་དང་། དེ་ནས་ཁོང་གི་ཆོས་ཀྱི་རྗེ་བོ་དགོངས་པ་མཐར་ཐུག་དེ་ཡིན་ད་རྒྱུ་ནི་རེད། དེ་དེ་མིན་ན་ཡང་སུ་ཐུབ་པ་མདོ་སྔགས་ཚང་མ་འཇམ་མགོན་ནོར་བུའི་གཞུང་ན་མ་ཚང་རྒྱུ་དེ་གང་ཡང་ནི་མ་རེད། འཇམ་དཔལ་གྱི་གསུང་བ་ནང་ལྟ་བ་དང་། དེ་དཔལ་སྤྲུལ་རིན་པོ་ཆེ་ཡང་བསྟན་པ་ཡོངས་རྫོགས་ཀུན་མཁྱེན་འདུས་པའི་གཞུང་། མན་ངག་སྙིང་པོ་རྩེ་གཅིག་སངས་རྒྱས་ཆོས་རེད་གསུངས་ཡིན་ནོ། བསྟན་པ་ཆ་ཚང་ ཨེ་ཙ་ད་ཀུན་མཁྱེན་འཇིགས་པའི་གཟུངས་རེད་ཡ་གསུངས་ཡིན་ན། ཐམས་ཅད་འཇིགས་ཀྱི་རྒྱུ། སྒྲིབ་པ་ཐམས་ཅད་པའི་གཟུངས་རེད་གསུངས་ཡིན་ན། དེ་དཔལ་སྤྲུལ་ཐམས་ཅད་མཁྱེན་པས་གསུངས་གནང་ཡོད་པ་ནང་བཞིན་དེ་དེ་བ་རེད། དེ་དེ་བས་ཡིན་ན་ཁྱེད་རྣམས་ཀྱི་མ་འོངས་མ་གཅིག་རེད། སྔ་འགྱུར་རྙིང་མའི་ད་ལྟ་གྲུབ་ཟེར་ས་ན་གྲུབ་མཐའི་འཛིན་མཚམས་ཟིག་ཡིན་ན། དཔེར་ན་ཚད་མ་འདྲ་ཟིག་ཡིན་ན་ད་ཚད་མ་དེ་ལ་ད་ཁྱེད་ཀྱི་འཛིན་མཚམས་མི་འདྲ་མང་པོ་མང་པོ་ཡོད་ནི་རེད། ང་ཚོ་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གི་གསུང་ལྟར་དཔེར་ན་འཇམ་མགོན་བླ་མའི་ལེགས་བཤད་སྣང་གཏེར་ཟེར་ནི། འཇམ་མགོན་བླ་མའི་ལེགས་བཤད་སྣང་གཏེར་དེ་ཚོ་ཕྱིའི་ཆ་ནས་བོད་སྔ་ཕྱི་མཁས་པ་ཅིག་གི་ནང་གི་འཇམ་མགོན་ས་སྐྱ་པཎ་ཆེན་གྱི་བཞེད་པ་དང་མཐུན་པ་ཡིན་གསུངས་ནི་རེད། འཇམ་བླ་མས་གསུངས་ནི་རེད་གསུངས་ནི་རེད། འཇམ་དཔལ་ཁོང་རང་གི་བཞེད་པ་དང་མཐུན་པ། དཔེར་ན་འཇམ་མགོན་མི་ཕམ་འདི་ཅིག་ཚད་མ་རྣམ་འགྲེལ་ལེགས་བཤད་རྩོམ་བྱ་དེ་ལེགས་བཤད་སྣང་གཏེར་རྩོམ་བྱ་དེ། ཁོང་གི་ཚད་མ་དེ་སྐད་ཆ་དཀའ་བའི་ཅིག་ཚད་མའི་ཅིག་སྒོམ་སྒྲུབ་ཀྱི་རྣམ་གཞག་ཅིག་སྐད་ཆ་དཀའ་རུ། ནང་ཀུན་ནི་ཆོས་ཀྱི་གྲགས་པའི་རྣམ་འགྲེལ་རྩ་བ་འདྲའོ། དེ་རྣམ་གསལ་འདྲ་དེ་ཆ་ཁོ་རང་ཚིག་ལ་གྲངས་བཞི་ཡོད་ནི་རེད། དེ་རང་རེད། ཁྱེད་ཁོ་རང་དཀའ་ཡ་དགོངས་མེད་ནི་ཁོང་གི་ད་དགོངས་འདི། ཁོང་གི་མཚན་མོ་རྨི་ལམ་གྱི་ནང་ན་ཨ་ཙི་ད་ཟེར་ག་ཤང་ཚིག་ཁོ་རང་ཁུག་ཡོད་ནི་ཟེར་ག་ཕྱག་ན་ཤེས་རབ་ཀྱི་རལ་གྲི་དེ་ཨ་ཡིག་ཡིན་ནི། ཁྱེད་ཚད་མ་ད་མི་ཤེས་ཀྱི་ཆི་ཟིག་ཡོད་ནི་རེད། ཚད་མ་ཟེར་རྒྱུ་དང་དགག་སྒྲུབ་ཟེར་རྒྱུ་ནི་དེ་ན་ནང་འདི་རྒྱུ་རྒྱུ་ནི་རེད། དེ་ཉོག་ཅང་མི་ཤེས་མི་དགོངས་ཀྱི་ཟེར་བ་ནི་མ་རེད་གསུངས་པ་ཡིན་ན། དེ་ཕྱག་ན་གླེགས་བམ་ཟིག་བསྣམས་ཡོད་ཟེར་དེ་ཁོང་གི་ཕྱག་ལ་བལྟ་ད་འཇམ་མགོན་མི་ཕམ་པས་ད་གསུངས་པ་རེད། དེ་ཡིན་རྒྱུ་དེ་དེའི་ཕྱི་ཉིན་དྲང་པོ་དེའི་ཕྱི་ཉིན་ནི་ཁོང་གི་ཚད་མའི་དགོངས་དོན་སྡེ་བདུན་མདོ་དང་བཅས་པའི་དགོངས་དོན་ཁ་ཚང་ཁོང་གི་དེ་ག་ག་ནི་ཡིན། ཡང་སྐབས་ཀྱི་ཅི་ཡང་མི་དགོས་ཀྱང་གཞུང་ང་ཐུགས་བསམ་རྒྱ་ཆེན་པོ་ཟིག་ད་ཅི་མང་པོ་ཟིག་ཀྱང་སྐབས་ཀྱི་མ་དགོས་ཡ་ན་ཚང་མ་དེ་ག་ཁར་ནི་ཡིན་གསུངས་ནས། ད་དེའི་པཎ་ཌི་ཏ་ཤང་ཚེ་ཅང་ཀུན་ཡོད་ནི་དེ་རྨི་ལམ་ན་རྨི་ཡོད་ནི་དེ་དེ་སེམས་སུ་བྱས་ན་འཇམ་མགོན་ས་སྐྱ་པཎ་ཆེན་ཡིན་གསུངས་ནི་རེད། དེ་ན་འཇམ་མགོན་མི་ཕམ་རིན་པོ་ཆེ་ཚོ་ཡིན་ན་འཇམ་མགོན་ས་སྐྱ་པཎ་ཆེན་ཞལ་གཟིགས་ཞལ་འཇོག་བྱས་ན་དེ་ཡི་ཚད་མའི་དགོངས་ནི་ཚང་མ་ཧ་གོ་ནི་ཡིན་གསུངས་ཡིན་ན་དེ་འཇམ་མགོན་བླ་མའི་རྟགས་སུ་མང་ནི་རེད། དེ་ཡིན་ད་དེ་དེ་ལྟ་ཡིན་ན་ཁོང་གི་ཡང་ན་ཚད་མ་ཕྱིའི་ཆ་དེ་འཇམ་མགོན་ས་པཎ་དང་མཐུན་པ་ཡིན། ཡིན་ཡིན་ད་ནི་བློ་རིག་དེ་ད་གང་དུ་ན་ཡིད་བློ་དེ་ཚོ་ནི་ཁོ་རང་གི་འཇམ་མགོན་ས་པཎ་དང་མི་འདྲ་གསུངས་ཡིན་ན། དེ་ཚོ་ནི་ཁོ་རང་འཇམ་མགོན་ས་པཎ་གི་དགོངས་པ་དང་ཁོང་རང་རེ་མི་འདྲ་ས་ཡོད། དེ་མ་ཡིན་པ་ཕྱིའི་ཆ་དེ་འཇམ་མགོན་ས་པཎ་གི་ཚད་མ་རིགས་གཏེར་རྩ་འགྲེལ་སོགས་པ་སྐབས་ན་གསུངས་པ་དེ་དང་ཧ་ལས་པ་ཤིན་ཏུ་མཐུན་མོ་ཡིན་གསུངས་པ་ཡིན་ན། དེ་འཇམ་མགོན་མི་ཕམ་གྱི་ཞལ་ནས་ད་ལྟ་གསུངས་ལྟར་ནི་རེད་གསུངས་པ་ཡིན་ན། ང་ཚོའི་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་ཚོས་ད་གསུངས་ནི་རེད། དེ་མིན་ད་ཡིན་ན་རྣམ་པ་ཚོ་ཡིན་ན་དཔེར་ན་ཚད་མ་འདྲ་ཟིག་ཡིན་ན་འཇམ་མགོན་མི་ཕམ་རིན་པོ་ཆེ་ཐུན་མོང་མ་ཡིན་པའི་རྗེས་འཛིན་བྱ་ག་ཡིན་ན་ཡང་གཞན་དང་ཅིག་བསྐྱར་གྱིས་ཟེར་དགོས་ན་འདྲ་ཡོད། དེ་མིན་མི་ཡིན་ད་ནི་ཐུན་མོང་མ་ཡིན་པའི་རང་རྐང་གཙང་མ་ཟེར་གི་དེ་ཁྱེད་རྣམ་པ་སློབ་གཉེར་བ་རྣམ་པ་མང་མ་ཅིག་རེད་ཅིག་ཡིན། དེ་གཉིས་ནས་ད་ང་ཆ་ཁ་སང་དང་སང་ང་ཆ་སྔ་འགྱུར་རྙིང་མའི་ཅིག་གྲུབ་མཐའ་འཛིན་པ་དེ་ཡོད་སློབ་སྦྱོང་ཡེད་ནི། ད་རྣམ་པ་ཚོ་ཅིག་ཕྱིའི་ཆ་ནས་ཅིག་འགྲོ་ནི་འདྲ་བོ་དེ། དཔེར་ན་ང་ཆ་སྔ་འགྱུར་རྙིང་མ་ཀུན་མཁྱེན་རོང་ཀློང་ནག་གཉིས། ད་ཀུན་མཁྱེན་ཡབ་སྲས་ཀུན་མཁྱེན་རྣམ་པ་བཞི་བརྩིས་ན་ཆོག་པ། ད་ཀུན་མཁྱེན་སྔ་ཕྱི་བརྩིས་ན་ཆོག་པ། ད་ཀུན་མཁྱེན་ཡབ་སྲས་ཀུན་མཁྱེན་སྔ་ཕྱི་མང་པོ་མང་པོ་ཟེར་བ་གིན་ན། ཕྱི་ནས་དེ་དཔེར་ན་འཇམ་མགོན་མི་ཕམ་གྱི་ཆ་འདྲ་བྱས་ན་ཅིག་ཀུན་མཁྱེན་རོང་ཀློང་ནག་གཉིས་ཀྱི་གཞུང་སོགས་ད་ཡ་ར་བསྟུན་ནས་ནི་དེ་དང་འབྲེལ་བའི་སྒོ་ནས་ནི་ཁྱེད་ནི་འཇམ་མགོན་མི་ཕམ་གྱི་གྲུབ་མཐའི་དགོངས་པ་དེ་དང་། གཉིས་ནས་སྔ་འགྱུར་བའི་རོང་ཀློང་ནག་གཉིས་ཀྱི་བཞེད་པ་དང་། དེ་ཚོ་ཚང་མ་དང་ཕན་ཚུན་འབྲེལ་བའི་སྒོ་ནས་འཇམ་མགོན་མི་ཕམ་གྱི་སྤྱིའི་དགོངས་པ་དེའང་མཐར་ཐུག་རོང་ཀློང་ནག་གཉིས་དགོངས་པ་ཡིན་པ་རེད། དེ་མ་གཏོགས་ཁ་བ་བྱ་བ་མ་རེད། དེ་འཇམ་མགོན་མི་ཕམ་གྱི་ངེས་ཤེས་སྒྲོན་མེའི་ནང་ན་རོང་ཀློང་ཞེས་དོན་རྒྱ་གར་རྒྱས་པའི་སྐབས་འཕགས་མཆོག་ཐུགས་ཀྱི་རྒྱ་མཚོ་ཆེན་པོ་དང་སྣ་ཚོགས་ཆོས་དོན་ནོར་བུ་མང་མངའ་བའི་དེ་རང་གཞན་ལས་བྱུང་བ་རེད་རྣམས་ཚུལ་ཡིན་ན་གསུངས་ཡིན་ན། ཀུན་མཁྱེན་རོང་ཀློང་ནག་གཉིས་དགོངས་པ་དང་དགོངས་པ་གསུངས་ནི་ཡིན་གསུངས་པའི་དེ་གསུངས་བ་ནི་དེ་ལྟ་ན། དེ་འདྲ་ཞིག་ཏུ་འཇམ་བླ་མའི་གཞུང་གཞན་ན། རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་སོགས་སྔར་མཁས་པའི་ལེགས་བཤད་དུ་ཡོད་ལ། རྒྱལ་རབས་གཉིས་པ་བློ་བཟང་གྲགས་པ་སོགས་ཕྱིར་མཁས་པའི་ལེགས་བཤད་ལས་ཀྱང་ཆེས། མཁས་པའི་གཞུང་ལ་ཐག་གཅིག་བཟུང་དཀའ་ཡང་ད་ལྟ་སྐྱེ་བ་འདི་ལ་སྔ་རབས་པའི་རྗེས་སུ་སྐྱེས་ནི་ཡིན། ཁོ་སྔ་རབས་པ་གི་རྗེས་སུ་སྐྱེས། སྔ་འགྱུར་བའི་བསྟན་ཞབས་སུ་སྐྱེས་ནི་དེ་ཡོད། སྔ་རབས་པའི་མཁས་པ་དེའི་ནང་ནས་ཀུན་མཁྱེན་རོང་ཀློང་ནག་གཉིས་ཀྱི་བཞེད་པ། དེ་ནི་ཁོང་གི་གྲངས་སུ་བྱོན་ནི་ཡིན་གསུངས་ཡིན་ན། དེ་དེ་ད་ཕར་གྱི་བུ་གཅིག་ཡིན་ལྟར་ཅི་ཡིན་ན་ཁོང་གི་ཕ་གི་རྗེས་སུ་བུ་གཅིག་ནི་ཡིན། ཕར་གྱི་བུ་གཅིག་ཡིན་ལྟར་ཁོང་གི་གྲངས་སུ་གནས་ནི་ཡིན་གསུངས་ཡིན་ན། ཡིན་གྲངས་ལ་ནི་གཞུང་སྔ་ཕྱི་ཆ་ག་ནས་དུ་གསུངས་འོ་ན། དེ་སློབ་གཉེར་བ་རྣམས་ཡིན་ན་ང་ཆ་དཔེར་ན་འཇང་རྣམས་ཀྱི་གཞུང་འདྲ་ཟེར་ན་ཡ་ར་རྒྱལ་ས་འོ་ད་ཕུགས་གཏུགས་ས་འོ་ད་གང་ཡིན་ན་གང་གི་རང་ལུང་རྣམས་ཡིན། དེ་འཕགས་ཡུལ་གྱི་ནི་རྒྱལ་ཕྲན་ཆོས་ཡིན་ས་བག་གཞུང་འོ་ད་དེ་ཚོ་ཁོ་དེ་ཡ་ར་རྒྱལ་རེད་ད། དེའི་གྲུབ་མཐའི་འཛིན་མཚམས་དེ་དང་ཕན་ཚུན་དགོངས་པ་གཅིག་དང་རྒྱལ་ཡིན་ན་དེའི་དགོངས་པ་དང་ལམ་ཡིན་ན་དེ་ལྟ་གྲུབ་དང་ཧེ་མ་འཛིན་གྱི་རིག་པ་ཆེན་པོ་འདྲ་ཟིག་དང་ཁ་ཐོག་ལ་བསམ་བློ་འདྲ་མཉམ་གྱི་བསྟན་བཞིན་ན་ཡོད་ནི་ཅིག་གྲུབ་མཐའ་འཛིན་ན་ཁ་ན་ར་གྲུབ་མཐའ་བཤད་གི་ཡོད་ན་ཨོ་དེ་ཚོ་ལ་འཇིག་རྟེན་དེ་དག་ཧ་ལས་པ་ཉག་གི་ཀྱག་གི་ད་རང་གི་བསམ་ཚུལ་ཡིན་ན། ཁ་སང་དང་སང་གི་ས་ཆ་འགྲོ་ལུགས་དེ་ཅི་གི་ཟིག་རེད་ཅེ་ན་གང་ན་དེ་ཡོང་ན། དཔེར་ན་འཇམ་མགོན་མིའི་གཞུང་ཟིག་དེ་ཡང་དཔེར་ན་ཅིག་ས་དེའི་མཁས་པ་ཟིག་དང་མཁས་པ་གཞན་ཟིག་དང་ཨ་ར་བསྡད་ཡིན་ནི། དཔེར་ན་འཇང་ན་མིག་ཆ་ཟིག་བཤད་དགོས་ན་ད་ཡང་ན་ཅིག་ས་སྐྱ་པཎ་ཆེན་གྱི་དགོངས་པ་ཟིག་དང་ཞིབ་ཞིབ་ཡིན་ད་ཨ་ར་བསྡད། ཡང་མིན་ན་ཡང་ན་དགེ་ལུགས་ཀྱི་ནང་མཁས་པའི་བར་འདྲ་དེའི་སྐོར་ཟིག་གི་མཁས་དབང་ཟིག་གི་དགོངས་པ་ཟིག་ཧ་ར་བརྒྱ་ཡིན་ནི། དེ་ཉ་དང་ཉག་མ་ཚོར་སྤྲེའུ་ཚོར་བརྗེས་ནས་ཡིན་ན། དེ་མ་ཡིན་ན་ཧ་ན་ཤིང་བར་ཚོ་ཧ་ར་བརྒྱ་ནི་འདྲ། ཤིང་བར་དུ་ཚོ་ཡིན་ན་གང་ཧ་ར་བརྒྱ་འདྲ་གང་ཧ་ར་སྐད་ཆ་ར་བརྒྱ་ཐོན་ནི་རེད། དེ་ཡང་འདྲ་ཟིག་གི་ང་ཅག་ད་ནི་ཅིག་ལྟ་གྲུབ་ཐུན་མོང་མ་ཡིན་པའི་འཛིན་ཚུལ་ཟིག་ཡོད་ན་ང་ཅིག་གྲུབ་མཐའ་གཞན་ཟིག་ཧ་ར་བརྒྱ་དེ་མ་ལབ་ན་མི་ནི་ནང་ཁ་ཡིན་ནི། ཡང་མིན་ན་ས་སྐྱ་ཡང་མིན་ན་དགེ་ལུགས་ས་དགེ་བགྱིས་པ་གང་རུང་ཟེར་ཧ་ར་ཏག་ཏག་རྒྱ་ཡིན་ན། དེ་དེ་དེ་མི་ཡིན་ན་ཁ་སང་དང་ས་མར་ཆ། དཔེར་ན་དཔྱད་རྩོམ་ཟིག་གི་ཡི་གེ་ཟིག་བྲིས་ན་ད། མདོར་ན་ཅིག་སྒྲུབ་བྱེད་ཀྱི་གཙོ་བོ་འདྲ་བོ་དང་མཁས་པ་གཞན་ཟིག་གི་སྒྲུབ་བྱེད་ཀྱི་གཙོ་བོ་དེ་ཡིན། ཧ་ཁ་ན་བརྗོད་བྱ་འདྲ་ཟིག་ད་ཅིག་རང་གི་ཡིག་ཆ་ཟིག་གི་བརྗོད་བྱ་ཟིག་གང་རེ་ཅིག་ཡིན་ཡ་ཡིན་ན་འདྲ་གང་རེ་མིན་ཡ་མིན་ན་འདྲ་ཡིན་ལ་མིན་ལ་འདྲ་ཟིག་བཞག་ཡིན་ན་དེ་དེའི་སྟེང་དུ་ན། ཅིག་མཁས་པ་གཞན་ཟིག་གི་ཅིག་ལོངས་སྤྱོད་ཀྱི་སྤྲོས་པ་མང་པོ་མང་པོ་ཟིག་ཡིན་ན་དེ་ཅིག་ཡག་སྣང་འདྲ་ཟིག་དང་མཚར་སྣང་འདྲ་ཟིག་དང་ཅི་ཡོད་ན་དེ་དེ་ཅིག་གི་ཅུང་ཟིག་རང་རང་གི་ལྟ་གྲུབ་ཀྱང་དེ་ཅང་རང་སྐྱ་འགྲོ་ཐུབ་ཀྱི་མེད་ནི། རང་སྐྱ་འགྲོ་ཕེབས་ཀྱི་མེད་ནི། ཡིན་ན་མིན་ན་གཞན་ཟིག་ཏག་ཏག་གཞན་ཟིག་ཏག་ཏག་ལ་ར་ཅིག་རྗེས་སུ་མ་འབྲང་ན་ཅིག་མི་ཉན་སྣང་འདྲ་ཟིག་ཅི་ཡིན་ནི། དེ་འདྲ་ཟིག་གང་ཁ་སང་དང་ས་མ་ཆ་མཉམ་གྱི་གྲུབ་མཐའ་འཛིན་ནི་གྲུབ་མཐའ་འཛིན་ནི་རེ་ཆ་དེ་འགྲོ་ལུགས་འདྲ་བ་དང་དེ་མིན་འདྲ་ཟིག་ལྟ་བ་ན་འདྲ་ཧ་ར་ལྟ་ཚུལ་དེ་མི་ཟིག་རེད་རེད། ད་དེ་མིན་ཡིན་ན་དྲང་ལྡན་མིན་ན་དང་ཡིན་ན་མ་འགྱངས་ཅན་ཞིག་བྲིས་དགོས་ན་དེ་བྱུང་ས་དེ་ཡིན་ལ་ཁ་མོ་དང་སང་དེ་བཟང་བཟང་དྲང་པོར་བཤད་པ་དེ་གང་ལ་སེམས་པོ་དེ་ན་བཟོད་པར་མཛོད་ད་སོང་མེད་ན། ཡིན་ན་མིན་ན་གཞན་ཟིག་བྲིས་ལུགས་ཏག་ཏག་གཞན་ཟིག་བྲིས་ལུགས་ཏག་ཏག་ཡིན་ད་ན་ད། དེ་དེ་ད་ནི་ཅང་དེ་ཆེ་བོ་ཟིག་ཅི་ཡང་རྒྱུ་མཚན་ཤེས་ན་ཟིག་གི་དེ་ན་གི་ཅང་མ་འུ་ས་མ་རེད་ས་དེ་གི་ཅང་ཟིག་གི་མ་བདེ་བ་འདྲ། དེ་མིན་ད་ཟིག་ཡིན་ད་དེ་བ་ན་རེད་ན་དེ་རྣམ་པ་ཚོ་ཚང་མས་སུ་དང་སུ་ཡིན་ན་ང་ཆ་ཅིག་དམ་བཅའ་ཟིག་ཡིན་ན་ད་དེ་སྒྲུབ་བྱེད་ཀྱི་རྒྱབ་རྟེན་ཟིག་ཡིན་ན་ད་དེ་ཀུན་གྱི་རང་ལུང་ན་ནི་རིག་འཛིན་འཇིགས་མེད་གླིང་པ། འཕགས་ཡུལ་གྱི་གཞུང་བཟང་མང་པོ་མང་པོ་ཡོད་ལ། འདི་ནི་འཕགས་ཡུལ་གྱི་གཞུང་བཟང་བཤད་པ་གཞུང་བཟང་བཞིན་དུ་བཤད་པ་ཡིན་པའི་ཕྱིར་ན། བོད་ཀྱི་ནང་དུ་དང་དེ་རུ་མི་བྱའོ་ཚུལ་དེ་ང་ཆ་དེ་འདི་ཆ་འདི་ར་ཆ་ན་ན་མང་པོ་སོང་ཡོད་ར་སུ་སྒར་ལ་འདྲ་དེ་ཆ་ན་ན་སོང་བ་མི་འདྲ་དེ་རེད། ཡ་དེ་ནས་དེ་ང་ཆ་ད་ན་སོང་ན་སྔ་འགྱུར་གྱི་གྲུབ་མཐའ་འཛིན་པ་ཆ་གི་དེ་འཛིན་ལུགས་འདྲ་བོ་དེ་ཡིན་ན་མིན་ན་ཅིག་གཞན་ཚིག་དག་ཅིག་མ་མཇལ་ན། གཞན་ཚིག་གི་ཅིག་གི་ཅང་ཟིག་ཅིག་མ་ལུས་ན། མཉམ་མེད་ཅིག་ལྟ་གྲུབ་རྐྱང་རྐྱང་ཟིག་དེ་ད་ནི་མཉམ་མེད་ཀྱི་རང་ལུང་ནག་ཉིད་ཀྱི་གཞུང་དུ་ནང་ན་ཡང་། ཅིག་མངོན་པའི་བསྒྲུབ་བྱ་གསར་ཁ་ཡོད་ཚ། ཚིག་གི་ཡང་གསར་ཁ་ཐོས་ཏེ་ཚོང་ཡོད་ཚ་ཕྱིན་ཆད་ད་ཡིན་ན། ད་ཆེ་བོ་ཟིག་ཚང་མས་ཅིག་ཅང་ཙི་ཟིག་མཐོང་ཆེན་བཀའ་ཆེན་མི་ཡེད་ད། ཡིན་ན་མིན་ན་གཞན་ཟིག་བརྗོད་ལུགས་ཏག་ཏག་གཞན་ཟིག་བརྗོད་ལུགས་ཏག་ཏག་ཡིན་ད་དེ་བ་ན་འདྲ། དེ་མིན་ད་ཟིག་ད་རང་གི་ལྟ་ཚུལ་ཚོ་ཡིན་ན་ཅིག་ཨེ་རེད་མི་རེད་བསམ་གྱི་འདྲ། རང་གི་ལྟ་ཚུལ་ཟིག་ཡིན། ཕྱོགས་གཅིག་ཡིན་ན་ད་རང་གི་ལྟ་ཚུལ་ཟེར་དགོས་ན་འདྲ། རང་གི་བསམ་གཉིས་དྲན་གཉིས་ཨ་ཞང་གཉིས་ཀྱི་ལྟ་ཚུལ་ཟིག་ཡིན་ན་ཐང་། ལྟ་ཚུལ་དགོན་པའི་ལྷོ་གཉིས་ཟིག་ཡིན་ན་ཐང་རེད། དེ་ལྟ་ཡིན་ན་ངོ་ཆ་དེ་མཐོ་ལོ་ཆུང་བཟོད་པར་གསོལ་ཏེ་རེད་ན། གཅིག་ཡིན་ན་ང་མི་གཅིག་གི་གཞུང་རེ་ཡིན་ན་ཨ་ལས་གཅིག་དང་ལས་སེ་གཅིག་གཅིག་གཞན་ཟིག་བརྗོད་ལུགས་ཏག་ཏག་ཡིན་ན་མིན་ན་ཆི་ཟིག་ཡིན་ན་ཅང་དེ་ཡིན་ན་ཅིག་དེ་མི་ཟིག་ཏག་ཏག་ཟིག་གི་ཐོག་དེ་ན་གཞན་ཟིག་གི་ཅན་ཟིག་གི་ཧ་ར་རྒྱ་རེ་ཏག་ཏག་ཟིག་མ་གཏོགས། སུ་ར་ཟིག་ཅིག་སྟོབས་རྒྱ་རེ་ན་སུ་ར་ཟིག་ཡིན་ན་ཅིག་ད་ཅིག་སྟོབས་རྒྱ་རེ་ནི་ཟེར་དགོས་ན་སུ་ར་རེ་རེ་ཅིག་བཤད་ནི་ཡང་མེད་ནི། དེ་འདྲ་མིན་ན་ཧ་ར་ཏག་ཏག་ཟིག་ཅིག་ཀ་ཞིག་ག་རྒྱ་ར་འགྱོ་དགོས་ནང་ཟིག་ཅིག་ལྷན་པོ་ཟིག་ཀ་ཞིག་ག་རྒྱ་ག་འགྱོ་དགོས་ནང་ཀ་ཞིག་ག་ཀ་ཅང་མཇལ་ར་མ་སོང་ན་ཀ་ཞིག་ལ་ཕང་གོ་ཟིག་ག་ཀ་ཅང་མ་མཇལ་ན་ཨ་ཅི་མོ་བ་ཏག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 ་ཅག་ག་དེ་མིན་ཟིག་ག་ཁར་ཡོད་ན། ད་ཡང་ཁྱོད་ཉིད་ལ་ཅག་ག་ཚོད་ཡིན་ན་ཅིག་གི་རང་ནས་འདང་རེ་རྒྱག་དགོས་ས། ཅིག་བསམ་བློ་རེ་གཏང་དགོས་ས། བདག་ཅག་སྐྱེ་བ་འདི་ལ་སྔ་རབས་པའི་རྗེས་སུ་སྐྱེ་ཕྱིར། དེ་རིགས་ཀྱི་ཚོད་ལ་བཤད་རྒྱུ་གཞན་དག་ཞིག་མ་ལག་ཀྱང་སོང་ན་རེད། འཇམ་ལ་གི་སོང་ན་ད་སོང་འོ་ཡོད། དེ་ལྟར་སུ་འདྲ་བ་རེད་ན། དེ་ས་དང་ས་ཡིན་ན་ཁྱེད་རྣམ་པས་དེ་སྔ་འགྱུར་གྱི་ལྟ་གྲུབ་འཛིན་ནི་རེད། དཔེར་ན་གྲུབ་མཐའ་འཛིན་ནི། གྲུབ་མཐའ་ན་ཡོད་ནི། དེ་བརྒྱུད་པ་འཛིན་ནི་བྱ། དེ་རྣམ་པ་ཁྱེད་རྣམ་པ་མང་མང་ཅིག་རེད། སྔ་འགྱུར་གྱི་ལྟ་གྲུབ་བྱ་དང་ཡ་ར་རང་རང་སོ་སོ་ཡ་ར་ངེས་པ་ཡི་ཧ་འབྲང་རྒྱུ། ད་ཆི་ཟིག་གི་གང་ཡིན་ན་དེ་རུ་ལྟ་གྲུབ་གང་ཟིག་རྒྱས་དགོས་ན་དོ་རང་གི་ནི་སྔ་འགྱུར་རིག་འཛིན་བརྒྱུད་པའི་གཞུང་དང་སྔ་འགྱུར་རིག་འཛིན་བརྒྱུད་པའི་བླ་མ་འདྲ། འོ་དེ་རྣམས་ཀྱི་གསུང་དེ་ནི་བརྒྱ་ཆ་100་འདི་ཡིན་ཡང་བསམ་གྱི་འདྲ། རང་གི་ཡིན་ན་དེ་གོ་བ་འདྲ་བོ་ཨ་རི་རིག་འདྲ་བོ་རང་ལ་དེ་ཡོད་ན་གོ་དོན་འདྲ་བོ་སེམས་ཀྱི་ན་ཡོད། རྣམ་པ་ཚོ་རང་གི་ལྟ་གྲུབ་ཐུགས་བསམ་ཡག་ཡིན་གྱི། གཞན་གྱི་ལྟ་གྲུབ་ལ་དང་ང་ཅག་ཀྱང་སུ་དང་སུ་ཡིན་ན་དད་པ་དང་དག་སྣང་ཡག་སྦྱོང་རྒྱུ། བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གི་གསུང་ནི་རེད། གཞན་ལུགས་གྲུབ་མཐའ་ཀུན་ལ། འདྲ་མིན་གྲུབ་མཐའ་ཀུན་ལ་ཕྱོགས་རིས་དེ་མ་བྱེད་གསུང་བ་ཡ། འདྲ་མིན་གྲུབ་མཐའ་ཀུན་ལ་ཕྱོགས་རིས་དེ་མ་བྱེད། རང་སེམས་གང་ལ་བྱུང་ན་ཆོས་རང་གི་ལས་ཡིན་གསུང་ནི་རེད། རང་སེམས་ཚང་མ་གང་ལ་བཞག་ཀྱང་ཆོས་རང་གི་ལས་ཡིན་གསུང་ནི་རེད། གྲུབ་མཐའ་ཆ་ཅིག་ཆགས་སྡང་ཡོད་པ་ཡིན། ངོ་མའི་ཆགས་སྡང་རང་སེམས་པ་འདྲ་བོ་རྩ་དེ་ནི་དེ་བས་ཡིན་ན་དེ་རང་གི་ཆོས་རང་གི་ལས་རེད། ད་མ་གཏོགས་ག་བ་ཅང་མ་རེད་གསུང་ནི་རེད། དེ་ནི་དེ་རང་སེམས་གང་ལ་བཞག་ན་ཆོས་རང་གི་ལས་ཡིན་རེད། རེད། ད་ནི་ལས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ་དེ་བཟང་ལ་གསུང་ནི་རེད། རང་གི་ལས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ་གང་ཡིན་ན། འོ་དེ་དེ་ད་ཡི་ཧ་དེ་དོན་ནི་ཡིན་ན་ཚིག་ནི་ཡིན་ན། དེ་བཟང་ཡིན་ན། གཞན་གྱི་གྲུབ་མཐའ་ཀུན་ལ་དག་སྣང་དེ་མཉམ་དམ་གསུང་ནི་རེད། ལས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ་དེ་བཟང་ལ་གཞན་གྱི་གྲུབ་མཐའ་ཀུན་ལ་དག་སྣང་དེ་མཉམ་དམ་གསུང་ནི་ན། དེ་རྣམ་པ་ཚོ་མང་མ་ཅིག་རེད། དེ་རང་ཚིག་གི་གྲུབ་མཐའ། དེ་གི་དོན་ལོག་གི་ཅང་འཆད་ཉན་ཅིག་པ་ན་ད་རེད། དེ་ཅིག་དོན་གྱི་ནང་ང་ཆ་ད་སེ་རང་སེ་ཡིན་ན་ཅིག་རང་རང་སོ་སོའི་གཏམ། ཐོས་བསམ་ཟེར་གྱི་ཆི་ཟིག་གི་དོན་དེ་བྱས་ན་སྒོམ་པ་ཉམས་ལེན་གྱི་དོན་དེའོ། ཉམས་ལེན་གྱི་དོན་ན་ཉམས་སུ་ལེན་དེ་རང་གི་སྔ་འགྱུར་རིག་འཛིན་པའི་གཞུང་ལ་ཐོས་བསམ་ཡིན་ནོ་གོ་དོན་དེ་ཉམས་སུ་ལེན་དགོས། དེ་སྒྲོ་འདོགས་གཅོད་བྱེད་ཀྱི་དོན་དེ་ཉམས་ལེན་གྱི་དོན་དེ་ག་སྒྲོ་འདོགས་བཅད་ནི་རེད། ད་མ་གཏོགས་ཕ་ཁ་ཅང་བ་མ་རེད། ལོག་པའི་ཉིན་གྱི་ཚུལ་ནི་དུས་དང་བསམ་དམ་པའི་སྒོ་བ་ལ་ནི་རབ་ཏུ་སྦྱོར་གསུང་བ་ཅོ་དེ་འདྲ་བ་རེད། དེ་གོ་རྒྱུ་དང་། དེ་ལྟར་གང་དང་གང་ཡིན་ན་དཔེ་ཆ་བ་རྣམས་ལ་སློབ་གཉེར་བ་རྣམས་ཀྱིས་གཅིག་ནས་ཐོས་བསམ་གྱི་སྒྲོ་འདོགས་བཅད་དེ་ན་ཅིག་ཕྲ་བ་ཆུང་བའོ། རིག་གནས་ཤེས་ཡོན་གྱི་ཐོག་སྦྱོང་བརྡར་ཡིས་སློབ་སྦྱོང་གི་རིམ་པར་ཡོད་དེ་དག་དེ་བླ་མཆོག་རྣམ་པ་དང་ལོ་ཉུང་རྣམས་ཀྱིས་མ་ཡི་ཐབས་མེད་རེད། ད་དེ་རང་རང་སོ་སོ་མ་འབད་ཐབས་མེད་ཅིག་ཡིན་པའི་ལྟ་ནི། དེ་དཔེ་ཆ་བལྟས་ནི་འདི་ཚོ་ཡིན་ན་ཅིག་ཐོས་བསམ་གྱི་སྦྱོང་རེ་ཡིན་ནི་དེ་ད་ཁ་སང་དེང་སང་ཉི་མའི་དུས་ཚོད་བལྟས་ན་རེད། ད་ཐོས་པའི་མཐའ་བལྟས་ཚོད་ཆོད་དེ་ནི། ཧ་ལས་པ་ཅིག་སྔོན་བྱོན་གྱི་དམ་པ་གོང་མ་ཚོ་ཡང་མཁས་པ་ཟེར་ན་ཁ་སང་དེང་སང་ཅང་ཡོང་ཐུབ་ནི་མ་རེད། དེ་ཅང་ཨེ་ཡོང་བལྟས་ནས་ཅང་ཡོང་རྒྱུ་ཡོད་མ་རེད། ཅང་ཡོང་ནི་མ་རེད་ད་ནི། ཡིན་ན་ད་ནི་ཚུལ་དོན་འདི་ཚོ་ཁི་ཆང་རེ་སེམས་འདི་ད་རེ་རྒྱ་རེད་ནི། མ་ངའི་སྟེང་རང་ཚུལ་འདི་ཚོ་ཁི་ཆང་རེ་ཟེར་ལ་འདིར་སྐབས་བཞག་ཡིན་ནི། དེ་སྔ་མའི་དཔེ་ཆ་བ་ཟེར་གྱི་དེ་ཕྱི་མཚུངས་ནང་མཚུངས་ཕྱི་ལྡན་ནང་ལྡན། ད་དེ་མི་ཟིག་ཏུ་ཡང་ག་འཇོག་བྱེད་ད་ཡང་སློབ་གཉེར་བ་རྣམས་མ་ཡོད་ཐབས་མེད་བྱེད་མ། ཡང་ང་ཅག་ཅིག་ཅིག་བཅུ་ཕྲག་གཞུང་ལུགས་ཟིག་ཡ་རིག་གནས་སོང་སྦྱོང་དུ་ནི་མང་ཡིན་ནི། ཡ་ཡ་མ་མ་ཟེར་དེ་ནི་སེམས་ཅན་རྣམས་ནི་ཅིག་དགེ་སེམས་ཆོས་སེམས་ཟེར་གྱི་ཟ་ཅང་མེད་ནི། ད་དེ་མི་ཟིག་ཡིན་ད་འདི་བཟང་དེ་ཡང་ང་ཅག་བསྟན་པ་ལ་ཅང་བྱ་མི་ཞིག་འུ་རེད། དེ་ཞབས་ཕྱི་མ་ཡོང་གི་རེད། ཞབས་འདྲེན་ཟིག་གི་མ་སོང་ན་ཞབས་ཕྱི་ཅང་འོང་ནི་མ་རེད་དེ། བླ་མ་རིན་པོ་ཆེ་ཡིད་བཞིན་ནོར་བཟང་གི་ཞལ་གདམས་ནང་ན་གསུངས་པ་ནི་རེད། སྙིགས་མའི་དུས་འདིར་བརྩེ་གདུང་རྣམ་མང་ཞིང་། ལྟས་ངན་སྣ་ཚོགས་རླུང་རྟ་འཚུབས་པས་ན་གསུངས་ནི་རེད། ལུང་རིགས་མཐའ་རྒྱ་ཆོད་པ་དཀའ་མོད་ཀྱང་། མ་ངེས་ཉམས་རང་རྒྱུད་འདུལ་བར་མཛོད་ད་གསུངས་རེད། ད་ཧ་ལས་པ་ལུང་རིགས་མཐའ་རྒྱ་ཚོད་ཆོད་དེ་ནི་ཐུབ་པའི་མཐའ་རྒྱ་ཚོད་ཆོད་འོང་རྒྱུ་ཟིག་གི་ཁ་སང་དེང་སང་གི་དུས་ཚོད་ཀྱི་ད་ཧ་ལས་པ་དཀའ་མོ་ལོ་མོ་ནི་རེད་ད། ཡིན་ན་ད་ནི་དེ་ཐུབ་པའི་སྒྲོ་འདོགས་བཅད། དུས་དང་དེ་དག་བརྒལ། སེམས་ཀྱི་ཆོས་དང་འདྲེས། དེ་ལྟ་ནས་ཀྱང་སེམས་ཀྱི་དུས་ཚོད་རེ་རྒྱུ་རེད་འདི་རང་གི་དུས་ཚོད་ཡིན་པ་རེད། འདིར་ཀ་ཞོག་ག་སོང་རེད་ད། དེ་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གི་གསུང་བ་ནང་བཞིན་དུ། དེ་རྣམ་པ་ཚོ་མ་འོ་མ་ཅིག་ཐུབ་པའི་སྒྲོ་འདོགས་བཅད་ཀྱི། སྒྲོ་འདོགས་བཅད་ཀྱི་ཀྱང་ང་གི་རིག་འཛིན་གྱི་མི་རང་གི་ལྟ་གྲུབ་ལ་ངེས་པ་འདྲེན་གྱི། ལྟ་གྲུབ་ལ་ངེས་པ་གང་འདྲེན་གྱི་དུས་དང་འདིར་དེ་ལྟར་བྱ་རྒྱུ། དེ་ལྟར་བྱ་རྒྱུ་སེམས་ཀྱི་ཆོས་དང་འབྲེལ་བའི་སྒོ་ནས་ཚེ་འདི་དང་ཕྱི་དོན། ཚེ་འདི་ཕྱི་དོན་འདི་དང་ཕྱི་དོན་འདི་གི་ལྟ་བ། དེ་ལ་མི་རེ་དེ་དག་སློབ་གཉེར་བ་རྣམ་པས་དེ་མ་འོ་མ་ཅིག་ཟེར་རྒྱུ་མ་གཏོགས་ཕ་ཁ་གང་ཡང་མེད།